བཀྲ་ཤིས་བདེ་ལེགས་ཚང་མ་ལ། ང་ད་རེས་རྔན་པ་ཞིག་འབྱོར་སོང་། ཨ་ནི་རྔན་པ་དེ་ང་ལ་བར་ཐི་ཌེ་གི་རྔན་པ་རག་སོང་། ཡིན་ནའི་བར་ཐི་ཌེ་སྤྱི་ཟླ་5་པ་ཞིག་མ་རེད། ཨ་ནི་ཡིན་ནའི་ད་རེས་ང་རྔན་པ་དེ་རག་སོང་། ཡིན་ནའི་ཚང་མ་མདུན་ལ་ང་དེ་ཨན་བོག་སིང་བྱས་ཡིན། སོ་རང་ཚང་མ་ཧ་ཏོ་གོ་གི་ཡོད་ཀྱི་རེད། དེ་ནང་ལ་ག་རེ་ཡོད་པ། ཡིན་ནའི་སི་ཊིལ་ང་ཁ་སྟེང་གི་འགྲོ་སོང་། ཨ་ནི་ཟི་རོ་གཅིག་དེ་ནང་ལོགས་ལ་ལིང་ཁམ་ག་ཅིག་ག་རེ་ཡོད་རེད། པར་ཕིའུམ། ངའི་ཕེ་ཝ་རིཊ་པར་ཕིའུམ་རེད། ཁ་སང་སྔོན་མ་ནས་ང་སྒུག་བསྡད་ཡོད་ར། ཊེ་ཛར་ག་ཅིག་རེད། དེ་པར་ཕིའུམ་ཆུང་བ་དེ་བསྡད་འདུག་ཨ། ཊེ་ཛར་ག་ཅིག་ད་ཆུང་བ་དེ། ཨ་ནི་ཆེ་དེ་བསྡད་ཡོད་རེད། ཨ་ནི་དེ་ལ་ཞག་རྩི། ཨོ་ཁེ། ཨ་ནི་འདི་ཉོས་ར། ག་རེ་ཡག་པོ་ཡོད་ར་ན། འདི་ཉོ་དུས་ཙམ་པ་ཡོད་ར། སའིཌ་ལ་པེ་ཀེཇ་ཆུང་བ་ཅིག་རག་གི་རེད། ད་ངེད་ཀྱི་བུ་མོ་གིས་ང་ལ་ཡ་ཡོད་ཌི་སི་ཊརབ་བྱེད་ཀྱི་ར། ཡིན་ནའི། ཨོ་ཝེལ། འདི་པེ་ཀེཇ་ཆུང་བ་སྒོར་མོ་56་གི་ཅ་ལག་ལས་མང་ང་ཉོས་ན། ཨ་ནི་འོ་འདི་རྔན་པ་དེ་ཕི་རི་རག་གི་འདུག་འདི་ནང་ལོགས་ལ་ངེད་ཀྱིས་ཁ་ཕྱེ་ནས་བསྟན་དགོས། ཁྱིམ་ལ་ཨ་མ་གིས་ག་ཉོས་རེད། ཨ་མ་གིས་དེ་ལ་ཨའི་ལའི་ནར་ཉོས། ལི་ཀུའིཌ་ཨའི་ལའི་ནར་ཞིག་ཉོས་པ་བུ་མོ་ལ། Yeah, you can try. Okay, ད་འདི་ནང་ལོགས་ལ་དེ་པར་ཕིའུམ་ཆུང་ཆུང་ཅིག་རག་འདུག་པར་ཕིའུམ་ཆུང་ཆུང་ཅིག་ཧེན་བེག་ནང་བླུགས་པའི་ག་ཅིག་ཅ་ལག་རྐྱང་རྐྱང་རེད་ཤག་ཨ་ནི་ཞག་རྩི་ལག་པ་ལ་བྱུག་པའི་ཆུང་ཆུང་ཅིག་འདུག་དཔེ་ཡག་པོ་འདུག་དཔེ་དགའ་སོང་། ཐུགས་རྗེ་ཆེ། ཧ་གོ་ཡོད་ཀྱི་རེད། སུ་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད། ཨ་ནི་དེ་ལིབ་གློ་སི། ང་ལིབ་གློ་སི་ཡོད་དགའ་བོ་ཡོད། ད་ལྟ་ཁ་ལ་ད་ལྟ་འདོད་ཡོད་ཡོད་རེད། ཨ་ནི་ནེག་སི་ཊའིམ་འདི་བྱུག་ཡ་ཡིན་ད། ཨ་ནི་འདོད་འདུག་ད། ཨ་ནི་འདི་ནང་ཆུང་ཆུང་ཞིག་འདུག་འོ་འདི་ག་རེ་ཞིག་ལབ་ན། འདི་ནང་ལ། ཨོ་ཁེ། འདི་ཆུང་ཆུང་འདི་ནང་ལ་ཧའི་ལའིཊ་འདུག་ཀོན་ཊུར་འདུག་ཨ་ནི་འདི་ལ་ག་ལ་རེད། འདི་ལ་ཧའི་ལའིཊ། འདི་ལ་ཧའི་ལའིཊ། Blush and contour། ཡོད་སྙིང་རྗེ་འདུག་ད། ཐ་ར། འོ་འདི་རེད། ང་ལ་རྔན་པ་རག་སོང་། ཨ་ནི་ཁོ་སྤྲད་མཁན་དེ་ལ་ང་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ང་རང་ད་རེས་དགོང་དག་འདི་ཊ་རའི་བྱེད་ག་བསམ་སོང་། ང་རང་སེན་མོ་དེ་ཨེ་འདྲ་ཡ་སི་ཊི་ཀར་ག་ཞིག་དེ་འོ་འདི་ཊ་རའི་བྱེད་ག་བསམ་སོང་། སེན་མོ་རྫུན་མ་ག་རེ་དཔེ་ཉོ་གི་འདུག་ཨ་ནི་སི་ཊི་ཀར་དེ་ཐེངས་དང་པོ་ཡིན། ཅེས་མ་ང་། So, Why is it not that bad? See you. Bye.